ཆོས་ཉིད་སྟོང་པའི་ནང་ལ་གསོལ་འདེབས་ཡིན། སྐུ་གཟི་བྱིན་རྒྱལ་བའི་རྟེན་འབྲེལ་ཡོད། སེམས་བཟང་པོའི་ཚིག་གིས་ཆོས་ཀྱི་ཆོས། ཞབས་འོ་རྒྱན་འཕྲིན་ལས་རྡོ་རྗེ་འཛིན། ཆོས་ཉིད་སྙིང་པོའི་ནང་ལ་ཕེབས་པ་ཡིན། ས་ས་ཕེབས་པའི་རྟེན་འབྲེལ་ཡིན། བོད་རིགས་ཚོགས་པ་ཚོགས་གཙོ་མཆོག་ནས། འདི་ཕྱི་གཉིས་ཀྱི་སྐྱབས་གནས་དཔལ་རྒྱལ་བ་ཀརྨ་པ་མཆོག་ཧྥ་རན་སི་ལ་ཆིབས་བསྒྱུར་བསྐྱངས་པ་དེ་ཡང་དགའ་བསུ་དང་ཕེབས་བསུ་ཡི་གསུང་བཤད་ཅིག་ཅར་དུ་གནང་རྒྱུ། ཁྱེད་ཀྱི་རིན་ཆེན་བསྟན་པའི་མངའ་བདག་དཔལ་རྒྱལ་བ་ཀརྨ་པ་བཀའ་ཡི་ཕྲེང་བ། སྤྱི་ལྡན་དཔའ་བོ་རིན་ཆེན་རྡོ་རྗེ་མཆོག་བསྟན་དང་འགྲོ་བའི་དོན་དུ་ཞབས་སོར་འཁོད་པའི་ཐོས་བསམ་གུས་པ་ཆེན་པོས་གདན་ས་ཀུན་ཏུ་གཏོང་བ་དང་། ཆབས་ཅིག་ཏུ་གྲོང་མི་ཡོངས་ཀྱི་ཚབ་བྱས་ཏེ་བོད་རིགས་ཚོགས་པའི་ངོས་ནས་ད་ལྟའི་སྤྲོ་སེམས་ཀྱི་འཚམས་འདྲི་དང་། དམིགས་བསལ་དུ་བོད་མི་ཡོངས་ལ་གཞིས་ཆགས་དང་བླང་དོར་ཁ་ལག་ལྷ་བཟང་གི་ཉིན་མོ་ཐོབ་པར་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞེས་ཞུ། བོད་ཀྱི་བོད་རིགས་ཚོགས་པའི་ཐོག་གི་དམིགས་ཡུལ་འདྲ་བོ་དེ། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་མཐུན་པ། དེ་ག་ནང་བཞིན་གྱི་ང་ཚོ་རང་གཞུང་གི་འཛིན་གྲྭ་ལ་ཚ་བའི་རྣམ་པ་བྱས་ནས། དེ་ག་ནང་བཞིན་གྱི་ཕ་རན་སི་རྒྱལ་ཁབ་ཀྱི་བོད་པ་མི་མང་གི་གཅིག་སྒྲིལ་ཆགས་ཡ། དེ་ག་ནང་བཞིན་གྱི་ཕྱིའི་རིག་གཞུང་ལ་བདག་གཅེས་བྱེད་མཁན་ཅིག་ཚོགས་པ་ཅིག་ཚོགས་བཞག་པ་ཅིག་བྱུང་ནས་ཡོད་རེད། ཡིན་ན་ཡང་ད་བར་དུ་བརྒྱུད་ལམ་གྱི་ནང་ལ་ཡ། ང་ཚོ་ཅིག་ཞི་བའི་གི་འབྱུང་བྱ་ཡ་དང་ཞི་བའི་གི་ཐབས་འགྲོ་ཡ་དེ་འདྲའི་བྱུང་གི་མི་འདུག་སྟེ། ཡིན་ན་ཡང་གང་ཐུབ་ཐབས་བྱེད་དུ་ཡོད་པ་དང་རྒྱུན་ལས་གོང་མ་རྣམ་པས་ད་ལྟ་ཡང་དེ་ཡང་ཇེ་ཆུང་ཇེ་དང་ཇེ་མེད་ཀྱི་གནས་སྟངས་དུ་ཆགས་ཀྱི་ཡོད་ཟེར་སྙན་སེང་ཞུ་ཡ་གཅིག་དེ་འདྲ་ཞིག་ཡིན། དེ་ག་ནང་བཞིན་གྱི་ང་ཚོ་མ་འོངས་པ་ལ་ཡིན་ན་རེད། ད་ལྟའི་སྐབས་སུ་བབ་པ་ལ་ཡང་རང་གཞུང་གི་དོན་གཅོད་ཀྱི་དྲུང་ཆེ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་ནི་རེད། རང་དབང་སློབ་ཕྲུག་ཚོགས་པ་རེད། ཆོས་བརྒྱུད་སྒང་དྲུག་རེད། དེ་ཚོ་གི་ཐོག་ལ་ཡང་ལས་ཀ་ཆེ་འབྲིང་ཆུང་གསུམ་གྱི་ཐོག་ལ་ཕྱག་ལས་གནང་ཐབས་བྱས་ནས་ང་ཚོ་མི་མང་གཅིག་སྒྲིལ་གྱི་ཐོག་ལ་དེ་ནས་དུས་སུ་ང་ཚོ་འཛོམས་བྱས་རྗེས་ལས་འགུལ་གྱི་ཐོག་ལ་གནང་བསྡད་ཀྱི་ཡོད་ལ། མ་འོངས་པ་ལ་དེ་དང་དེ་ལྟ་བུ་གནང་ཐུབ་ཡག་གི་རང་རང་གི་ནང་ཆོད་སེམས་བརྟན་པོ་ཡོད་ཟེར་ཞུ་ཡ་འདི་འདྲ་ཅིག་ཡིན། དེའི་རྗེས་ལ་ཡང་རྒྱལ་བ་ཀརྨ་པ་མཆོག་ད་དེ་རིང་འདི་ན་ཕེབས་ཏེ་བོད་མི་མང་པོ་ཅིག་འདུ་འཛོམས་བྱས་ཏེ་ཡོད་རེད། དེ་ལ་ཡང་མ་ཎི་གི་ལུང་གཅིག་དང་བཛྲ་གུ་རུ་ལུང་གཅིག་བཀའ་དྲིན་སྐྱོང་རྒྱུ་མ་བྱུང་བ་མཁྱེན་མཁྱེན་ཞེས་ཞུ་ཡ་དང་། མཐའ་དོན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པ། དེ་ག་ནང་བཞིན་གྱི་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ཐུགས་མཐུན་ཁྲིམས་གཙང་བའི། ལྷག་པར་དུ་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་མཛད་པ་འཕྲིན་ལས་འཛམ་གླིང་ཡུལ་གྲུ་ཀུན་ཏུ་ཁྱབ་ཐུབ་པ་དང་། དེ་བཞིན་དུ་སྐུ་ཚེ་བར་ཆད་ཐམས་ཅད་ཆུ་བོ་བཞིན་རིང་བའི་སྨོན་འདུན་གྲངས་མེད་པ་ཞུ་གི་ཡོད། ཐུགས་རྗེ་གནང་། བོད་རྒྱལ་ལོ། འདི་རེད། ཕ་རན་སི་གི་རྒྱལ་ས་ཕ་རི་སི་ལ་ཡང་ཐོག་མར་ཡོང་ཡག་གི་གོ་སྐབས་དེ་རེ་བྱུང་བ་རེད། ཨ་ནི་སྤྱི་བཏང་གི་ད་ག་རེ་ཟེར་ཡོང་ཨ་ཅིག་འཆར་གཞི་ཐེངས་གཉིས་གསུམ་ཟེར་རེད། ནས་ད་ཐ་མ་དེ་ལ་ཡང་ད་རེས་དེ་གཞི་ནས་ཡོང་ཐུབ་པ་རེད་ཅིག་བྱུང་རྗེས། ཨ་ནི་དུས་ཙང་དེ་རིང་ལྷག་པར་དུ་ང་ཚོ་ས་གནས་ས་ཐོག་ནས་ཡིན་པའི་ཅིག་བོད་རིགས་ང་ཚོ་བོད་དོན་ཞུ་སྤྱི་ཚོགས་དབུས་པའི་ཚོགས་པ་ཁག་དང་། ཨ་ནི་མི་མང་ལྷན་རྒྱས་ཚང་མ་ལ་ཡང་ངས་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡོད། དེ་རིང་ཡང་མང་པོ་ཞུ་ཞིག་དེ་ཡང་མང་པོ་ཞུ་ཞིག་ཨ་དེ་རིང་ཡིན་ས་ནས་ག་རེ་ཞུ་ད་ཁ་སང་ངས་སུད་སི་ལ་ཡང་ད་ཅི་བདུན་ཕྲག་གཉིས་ཙམ་རིང་ཡང་དེ་གའི་ད་ཆོས་ཕྱོགས་བྱེད་སྒོ་ལ་སྤེལ་བྱས། ཨ་དེའི་སྐབས་ཡང་ཨ་ནི་བོད་རིགས་མང་པོ་ཞིག་ཐུག་འཕྲད་བྱེད་ཡག་གོ་སྐབས་བྱུང་སོང་། ཨ་སྐབས་དེ་དུས་ས་ནས་ང་རང་གི་དེ་སེམས་ནང་ལོགས་ལ་ཡང་བསམ་འཆར་ཁ་ཤས་ག་རེ་བྱུང་པ་དེ་གའི་དེ་ཚང་མ་ལོག་ཅིག་གང་དྲན་དྲན་ཞུས་པ་ཡིན། ཨ་ད་རེས་ཡིན་ནའི་ད་དེ་རིང་དེ་བཀའ་སློབ་ཅིག་བྱེད་རོགས་བྱེད་ཟེར་དེ་འདྲ་གསུངས་པ་རེད། དེ་ནས་ད་བཀའ་སློབ་ཅིག་ཞུས་ཏེ་དེ་འདྲ་ཞིག་ཞུ་རྒྱུ་བཤད་ཡག་སྐལ་མི་འདུག་དེའི་སྒང་ལ་ཡང་མ་གཞི་ནས་ང་འདི་ད་ཟླ་བ་ཁ་ཤས་སྔོན་ནས་ད་ཟླ་བ་བཞི་ལྔ་ཕྱིན་ཚར་རེད། དེ་ནས་གཟུགས་པོ་ལ་འདི་བསྡད་ཡ་བྱས། དེའི་སྒང་གང་གང་ཕ་རི་སི་བསྡད་ནས། དེ་ཚེ་དེ་གི་ལས་ཀ་མེད་པ་ཆགས་སོང་། བྱས་ཙང་དེ་དེ་ཚེ་དེ་ཡག་པོ་ཅིག་ཞུ་ཤེས་ཀྱི་མི་འདུག་འདི་ནས་ཞུ་ཤེས་ཀྱི་ཡོད་ན་དེ་ནང་ད་དུང་ཞུ་མ་ཤེས་རུང་དེ་རེད་རེད་ཤག་ད་ཡིན་ན་ཡང་གལ་ཆེ་ཤོས་དེ་ཨ་ནི། ང་ཚོ་གི་ས་གནས་འདིར་ལ་ཡོད་པའི་ཅིག་བོད་རིགས་ཚང་མ་ལོ། ཕན་ཚུན་གཅིག་གཅིག་དམ་ཚིག་མཐུན་པོ་ཟེར་ན་འདྲ་འདུག་ཕན་ཚུན་མཐུན་སྒྲིལ། དམ་ཚིག་གཙང་མ་དེ་གལ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ད་རེས་ངས་ད་སྔོན་མ་ནས་ཅིག་བཤད་ཚར་དང་ཀྱང་ཁ་ཤས་ཤིག་གོ་ཡོད་ཀྱི་རེད། ཨ་ནི་ང་ཚོ་བོད་ད་ཆོལ་ཁ་གསུམ་ཟེར་ལབ་མ་རེད། ད་ཅིག་བོད་ཨ་ནི་ཅིག་མདོ་སྟོད་ནས་དབུས་གཙང་བཅས་པའི་ཅིག་ཆོལ་ཁ་གསུམ་ཟེར་དེ་ཨ་ནི་ད་ག་རེ་སྔར་མ་བྱུང་བའི་ཅིག་མཐུན་སྒྲིལ་རེད། ཅིག་ད་སྔར་ལོ་རྒྱུས་ཐོག་ནས་ཅིག་བྱུང་དཀའ་བའི་ཅིག་མཐུན་སྒྲིལ་དམ་ཟབ་རུ་ཅིག་དེ་འདྲ་བྱུང་བ་རེད། ང་ཚོ་ཅིག་བོད་མི་ཟེར་ཡ་ཚང་མ་གཅིག་གྱུར་ཡིན་པ་ཅིག་ང་ཚོ་ཚང་མ་བོད་རིགས་ཡིན་པ་གཅིག་པ་ཡིན་པ་དང་། ཨ་ནི་ཅིག་བོད་རིགས་ཀྱི་ཤ་ཁྲག་རུས་གསུམ་ལས་ཆད་པ་གཅིག་པ་ཡིན་པ་དེ་འདྲ་ཅིག་གི་འདུ་ཤེས་བརྟན་པོ་ཅིག་ད་ལྟ་བྱུང་བསྡད་ཡོད་རེད། ད་འདི་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་གལ་མ་ཞུ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་དྲན་གྱི་ཡོད། ཨ་མ་གཞི་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་ཕེབས་ཡོད་རེད། ང་རང་ཚོའི་གི་འདུག་སེ་བ་སོ་སོའི་གི་རྣམ་དཔྱོད་ཟེར་ཡ་འདྲ་བོ་དང་བསམ་བློ་བཏང་བ་ཡིན་པ་ཡིན་ན་ཡང་ཁོ་རང་གི་ར་འཕྲོད་ཐུབ་ཡག་པོ་དེ་འདྲ་ཅིག་གི་གནས་སྟངས་ལ་ཆགས་ཡོད་རེད། དཔེར་ན་ང་རང་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན་ཡང་ད་ལྟ་ནང་བཞིན་གྱི་ཨ་ནི་ཅིག་བོད་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་ད་ལྟ་ནང་བཞིན་ཡོད་མ་རེད། ང་རང་སྐྱེས་ས་དེ་དེ་ལ་ཆབ་མདོའི་འཁྲིས་ལ་ལྷ་ཐོག་ཟེར་རེད། ང་ཡང་ད་ཅིག་རྒྱལ་ཕྲན་རེད་ཞུ་གི་སྐྱེས་ས་དེ་ལྷ་ཐོག་རྒྱལ་པོ་ཟེར་དེ་ཡོད་རེད། ད་བོད་ལ་ད་ཅིག་རྒྱལ་ཕྲན་དེ་ཡོད་ཡོད། ཨོ་ད་དེ་རིང་ཡིན་ས་རེད། དེ་ལ་སྐྱེས་པ་རེད། དེ་དུས་ཙམ་ང་ཚོའི་ཕ་ཡུལ་ལ་ཡ་ད་འབྲོག་པ་རེད། འབྲོག་པ་ཡིན་པའི་ནང་ནས་ཅིག་ད་འབྲོག་པ་འབྲོག་ནག་ཟེར་བ་རེད། ད་ཅིག་ཡར་རྒྱས་ཞེ་དྲག་མེད་བསྡད་པ་དེ་འདྲ་ཅིག་གི་ས་ཆ་རུ་ཆགས་བསྡད་ཡོད་རེད། ད་དེ་རིང་ཡིན་དུས་ཙམ་ནས་ད་དེ་དུས་ཙམ་ང་ཚོའི་གི་བསམ་བློའི་ནང་ལོགས་ལ་ཅིག་བོད་པ་ཟེར་དུས་ཙམ་ནས་ཅིག་དབུས་གཙང་ལ་ཡོད་བསྡད་པ་དེ་འདྲ་བོད་པ་ཟེར་བསྡད་ཡོད་རེད། ང་ཚོ་ཁམས་པ་ཡིན། ཁོ་ཚོ་བོད་པ་རེད་ཟེར། དེ་འདྲ་ཅིག་བསམ་བློ་གཏོང་སྟངས་དེ་ཚོ་ཡོད་རེད། དེང་སང་དེ་བོད་དུ་འགྱུར་བ་ཕྱིན་བྱས་ཚང་མ་ལོ་གཅིག་བོད་པ་ཡིན་པ་ཅིག་དང་བོད་རིགས་གཅིག་གྱུར་ཡིན་པ་དེ་འདྲ་ཡིན་ད་འདུ་ཤེས་བསམ་བློ་གཏོང་སྟངས་མི་འདྲ་ཞིག་བྱུང་གི་ཡོད་རེད། ད་དེ་མི་གཅིག་གིས་བཟོ་དགོས་བྱུང་ན་དེ་བཟོ་ཐུབ་ཡ་མེད་པ་ཞིག་དེ་འདྲ་ཡིན་དུས་ཙང་ད་དེ་འདྲ་ཅིག་ཡོང་ཡ་དེ་ལས་སླ་པོ་བྱས་དེ་འདྲ་ཅིག་བྱུང་ཡོད་མ་རེད། ད་ང་ཚོ་ཕྱོགས་གཅིག་ཚང་མ་དཀའ་ངལ་ཞིག་དེའི་སྒང་ལ་ཡང་བཟང་ཕྱོགས་ནས་བཤད་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་ཅིག་ཆོས་ཕྱོགས་དབུ་ཁྲིད་དེ་ཚོའི་གི་ད་ལམ་སྟོན་དང་ད་ནང་བཞིན་གྱི་བཀའ་སློབ་ད་ནང་བཞིན་གྱི་བོད་གཞིས་ལུས་རྒྱ་ཆེའི་མི་མང་གི་ད་ཅིག་དམ་ཚིག་ལ་རྒྱབ་བརྟན་པོ་བྱས་པ་ལ་སོགས་པ་ད་གང་ལྟར་ཅིག་གནད་དོན་མང་པོ་ཅིག་ལ་བརྟེན་བྱས་ད་ང་ཚོ་དེ་འདྲའི་ཅིག་གྲུབ་འབྲས་ཅིག་བྱུང་བསྡད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ང་ཚོ་དེ་འདྲ་ཅིག་ད་ཅིག་བོད་རིགས་གཅིག་གྱུར་གྱི་འདུ་ཤེས། གོང་བུ་གཅིག་གྱུར་གྱི་ད་ནུས་པ་འདི་མི་ཉམས་གོང་མཐོར་གཏོང་བ་དེ་གལ་ཆེན་པོ་ཞིག་ཆགས་འདུག་ད་དེ་ལབ་དགོས་ཡ་རྒྱུ་མཚན་དེ་ང་ཚོ་ང་ཚོའི་འོས་བསྡུ་དང་འབྲེལ་བ་ཆགས་བསྡད་ཡོད་ས་རེད། ད་དེ་ནས་བོད་པའི་གི་ད་ང་ཚོ་ཕྱི་རྒྱལ་ལུང་པ་ལ་ཡང་ད་བོད་པ་དེ་ག་ས་ཡིན་ས་དེ་ང་ཚོ་ནམ་རྒྱུན་སྲིན་བུ་བེར་ཀས་གཏོར་བ་ཟེར་ཡོད་པ། དེ་ནང་བཞིན་བྱས་སྲན་མའི་ཕུང་པོ་ལ་བེར་གྱི་རྒྱུ་བ་ཞུས་ནང་བཞིན་བྱས་ག་ས་ཡིན་ས་དེ་གཏོར་ཐུབ་ས་རེད། ད་ཕལ་ཆེར་བོད་པ་མེད་ས་རྩ་ནས་མེད་པའི་བཟོ་ཞིག་ཁོ་མ་ཅིག་གད་མོ་ལངས་ཡ་ཞོར་རེད། ཨ་མི་རི་ཀ་དང་པོ་ཟླ་བའི་ནང་སླེབས་ཟེར་མཁན་བོད་པ་ཅིག་སླེབས་འདུག་ཟེར། བྱས་ཙང་བོད་པ་སུན་སྐྲག་བཙོང་མཁན་ཅིག་སླེབས་འདུག་བྱས་ཙང་ད་བོད་པ་ག་ཚོད་ཡིན་ས་ཁོ་བ་ཟེར་ཡོད་རེད། ད་ད་ལྟ་ཆ་ལ་ཡིན་པས་ན་དངོས་གནས་དྲང་གནས་ཀྱི་ད་ང་ཚོའི་ཅིག་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ཨ་ནི་ཅིག་འཛིན་སྐྱོང་དང་ཚོགས་པ་སྒྲིག་འཛུགས་དེ་འདྲས་ད་ག་ལ་གང་འཚམ་དུ་བཟོས་པ་རེད། ཡིན་ན་ད་ཅིག་ག་རེ་རེད། ད་གཙོ་བོ་ད་ཅིག་རང་མགོ་གང་ཐོན་རེ་བྱས་ཏེ་མི་སོ་སོ་སོ་ད་ཅིག་རང་མགོ་གང་ཐོན་རེ་བྱས་བྱས་ད་འདུག་སེ་གནས་སྟངས་འདུག་སེ་ཡོད་རེད། ད་སྤྱིར་བཏང་གི་ག་རེ་ད་རྒྱ་གར་ནས་དཔེར་ན་བོད་ནས་ཚུར་རྒྱ་གར་ལ་ཡོང་མཁན་དེ་ད་དེང་སང་ཕལ་ཆེར་ཡོད་མ་རེད་ཟེར་ན་ཕལ་ཆེར་འགྲིག་བསྡད་པའི་གནས་སྟངས་དེ་ཆགས་བསྡད་ཡོད་རེད། མི་10་20་ལོ་གཅིག་ལ་ཡང་མི་10་20་ལྔ་དྲུག་དེ་འདྲས་རེད་མ་གཏོགས་གཅིག་གི་ཡོང་མཁན་ཡོད་མ་རེད། རྒྱ་གར་ལ་ཡོད་བསྡད་མཁན་དེ་ཚོ་ད་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། དེ་འགྲོ་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ཡིན་པ་དེ་ངས་ཧ་གོ་འདུག་ང་རང་ལ་དཀའ་ངལ་མང་པོ་འཕྲད་ས་རེད། དེ་ཡིན་དུས་ཙང་ནས། ད་སྔོན་མ་ངའི་བསམ་བློའི་ནང་ལོགས་ལ་ང་ཚོ་སྐྱབས་བཅོལ་ཡིན་བསམ་དྲན་བསྡད་ཀྱི་ཡོད། ང་ཚོ་ཚང་མས་ཅིག་ཁ་ནས་རེ་འདུན་བྱེད་ཀྱི་མང་པོ་ཞིག་ཡོད། ད་ཡིན་ནའི་རྒྱ་གར་བསྡད་པའི་སྐབས་ལ་ཡང་རེ་འདུན་བྱེད་ཀྱི་ཐོབ་ཐང་དེ་ཅིག་དངོས་གནས་དྲང་གནས་ཀྱི་རེ་འདུན་བྱེད་ཀྱི་ཐོབ་ཐང་དེ་མེད་པའི་བཟོ་ཞིག་ད་ནང་བཞིན་ཅིག་སོ་སོ་ལ་ཡང་དེ་ཐོབ་ཐང་རོགས་ཀྱི་གཞུང་གི་རྒྱ་གར་གཞུང་གི་མི་སེར་ཡིན་པའི་ཐོབ་ཐང་དེ་མེད་པ་བྱས། སྐྱབས་བཅོལ་ཡིན་པའི་ཐོབ་ཐང་དེ་མེད་པ་བྱས། ད་ཕྱི་རྒྱལ་གྱི་མི་ཡིན་བཟོ་འདྲ་ཞིག་དེ་རྒྱ་གར་ལ་བསྡད་མཁན་རེ་ཞིག་ཅིང་མི་ཡིན་མེད་པ་རེ་ཞིག་དེ་འདྲ་རེ་བཟོས་པ་ཡིན་དུས་ཙང་ནས་དེ་གའི་འཚོ་བ་སྐྱེལ་ཡག་དེ་མ་ཟིན་ཐོག་ནས་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད། ཁོང་གིས་འདུག་ད་ལྟ་མ་འོངས་པ་ལ་དཀའ་ངལ་ད་དེང་སང་ཅིག་ག་ཚོད་རེད་ཅིག་ལག་འཁྱེར་དེའི་ཐོག་ནས་ཨ་ནི་ཅིག་བཀག་རྒྱ་དེ་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་དུས་ཙང་ནས། རི་སི་ཊིག་ཤན་དེ་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་དུས་ཙང་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡ་གནས་སྟངས་ཤིག་ཆགས་བསྡད་ཡོད། དེ་ལ་ཕྱི་རྒྱལ་འགྲོ་མཁན་མང་པོ་ཡོང་བསྡད་ཡོད་རེད། སྔོན་མ་ནས་ཡང་འགོ་བཙུགས་ནས་ཕྱི་རྒྱལ་འགྲོ་བའི་རྒྱུ་མཚན། ད་ཕྱིར་བསམ་བློ་བཏང་དུས་ཙང་ད་ཕྱི་རྒྱལ་ལ་ད་ཕྱོགས་གཅིག་ནས་མ་འགྲོ་རང་འགྲོ་རེ་ཅིག་མ་འགྲོ་ཀ་མེད་རེ་ཅིག་མ་ཅིག་འུ་རུ་ཐུག་ཅིག་མ་འགྲོ་ཀ་མེད་རེ་སོགས་ཅིག་གི་ཅིག་ད་མང་པོ་ཞིག་དེ་འདྲ་ཅིག་ཆགས་འདུག་ད་ཡིན་པས་ནས་ཕྱི་རྒྱལ་བཏང་མཁན་དེ་ཚོ་ང་ཚང་མ་ལ་འདི་བྱེད་ཀྱི་ཡོད། ཕྱི་རྒྱལ་བཏང་མཁན་དེ་འདྲ་མང་པོ་ཅིག་ཡོད་རེད། ཁོ་ཚོས་དངུལ་འདི་དག་མ་གཏོགས་ཅིག་གིས་ཕྱི་རྒྱལ་ལ་གནས་ཐུབ་རོགས་བྱས་ན། ད་ཁ་ཤས་ཕྱི་རྒྱལ་ལ་གནས་ཡག་ལས་ཁོ་ཚོས་དེ་ག་སེམས་ཁུར་བྱེད་ཨ་ཡོད་ན་བསམ་དྲན་འདུག་ད་དངུལ་མ་ཟད། ཨ་ནི་ཕྱི་རྒྱལ་སླེབས་མི་སླེབས་དེ་འདྲ་བསམ་བློ་མ་བཏང་བྱས། ཁ་ཤས་ད་ཕྱི་རྒྱལ་ལ་སླེབས་སོང་ན་ད་ཁོ་ཚོའི་གི་ལས་ཀ་ལ་འགྲོ་གི་ཚར་ཚར་རེད། ད་ཕྱི་རྒྱལ་སླེབས་སོང་དུས་ཙང་ནས་ཡང་ཚོ་ཡིག་ཆ་དང་ཚོ་ཆགས་མ་ཆགས་རེད། དེ་ཚོ་འགྲོ་ཚོ་ཁོ་ཚོ་ལ་ཡང་གི་འགན་འགན་ཡོད་མ་རེད། དེ་རིང་ཁོ་ཚོས་ནི་བཏང་རྐྱང་བྱེད་རོགས་དངུལ་བྱུང་ན། རྐྱང་རྐྱང་བྱེད་ཀྱི་རེད་པ། ད་ཡིན་ནའི་དེ་རེད་ཟེར་ས་ནས་ང་རང་ཧ་གོ་ཡོང་གི་བ། སུད་སི་རེད། མི་300 400་དེ་འདྲ་ཡོད་ས་རེད། ཡིག་ཆ་ནག་པོ་ཆགས་བསྡད་ས་རེད། ནག་པོ་ཟེར་ཡི་གེ་ནག་པོ་ཟེར། ད་ང་ཚོ་ནག་པོ་ཅིག་ཆགས་བསྡད་ས་རེད། ད་ནང་བཞིན་གྱི་སྦེལ་ཇམ་ལ་ཡང་མང་པོ་ཅིག་ཡི་གེ་ནག་པོ་ཅིག་ཆགས་བསྡད་དེ་དཀའ་ངལ་བྱུང་བའི་སྐད་ཆ་འདུག་བྱས་ཙང་དེ་སུད་སི་གི་གཞུང་དེ་དང་སུད་སི་གཞུང་ཡག་པོ་རེད། སྐྱབས་བཅོལ་དེ་ཚོ་ལ་དངོས་གནས་རོགས་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཁོ་ཚོས་ད་མི་300 400་བཟོས་པ་འདྲ་དེ་ཁོ་ཚོས་ད་ཉར་ཐུབ་ས་མ་རེད། ཕར་སློག་ཡིན་དེ་བཤད་ཀྱི་འདུག་དེ་ཡིན་དུས་ཙང་ནས་སྤྱིར་བཏང་གི་ད་ང་ཚོ་བོད་པ་གཅིག་པོ་མ་རེད། ཡོ་རོབ་ནང་ལོགས་ལ་ཡང་སྐྱབས་བཅོལ་གྱི་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། ང་ཚོ་ད་བོད་པ་དེ་ཉུང་ཤས་ཤིག་རེད། ད་དེ་མ་ཡིན་པའི་ཅིག་ལུང་པ་ག་ས་གང་ནས་སྐྱབས་བཅོལ་ཞུ་མཁན་གྲངས་འབོར་མང་རུ་མང་རུ་འགྲོ་གི་ཡོད་རེད། ཡིན་དུས་ཙང་ཁོ་ཚོ་ལ་ཁག་ཅིག་ཡོད་མ་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། ད་ཁྱེད་རང་ཚོ་དེ་སླེབས་ཚར་བ་རེད། སླེབས་ཚར་བ་ཡིན་དུས་ཙང་ནས། ད་སྡུག་རུས་རྒྱག་ཡ་མ་གཏོགས་གཞན་དག་ཐབས་ཤེས་གང་ཡང་མེད་པའི་བཟོ་ཞིག་རེད། ད་སོ་སོའི་ངོས་ནས་ད་ལམ་འགྲོ་རྒྱུག་ན་ལམ་འགྲོ་རྒྱུག་དགོས་རེད། ད་ད་ལྟ་ཅིག་སྡུག་རུས་རྒྱབ་བྱས་ཅིག་ཕྱིན་པ་ཡིན་ན་ཅིག་བྱས་ན་ད་གང་ཞུ་རེད། ཡག་པོ་ཡོང་མདོག་ཁ་པོ་རེད། ད་དམིགས་བསལ་ངའི་ཐོག་ནས་དམིགས་བསལ་ད་ཅིག་ངས་འདི་ལ་བསམ་བློ་མང་པོ་དང་སྐད་ཆ་མང་པོ་དྲིས་པ་ཡིན་ཏེ། ད་ཅི་བྱས་ནས་འདི་ཚོ་སྐད་མེད་པའི་བཟོ་ཞིག་རེད་ཤག་ད་དེ་ཡིན་དུས་ཙང་ནས་གང་ལྟར་ཡང་ད་ཡང་དུ་ཚང་ལོ་སོ་སོའི་གི་ད་ཐག་བཅད་ཟིན་པའི་ཡིན་གྱི་མིན་དུས་ཙང་ནས་ད་མུ་མཐུད་ནས་ད་གང་ལྟར་ཅིག་དཀའ་ངལ་ལ་ཡང་གདོང་ལེན་བྱས་བྱས་ཨ་ནི་སོ་སོའི་གི་ད་མ་ཤོད། ཅིག་སྙིང་སྟོབས་མ་ཆག་པ་སེམས་མ་ཞུམ་པ་བྱས་ཏེ་མུ་མཐུད་འགྲོ་ཡ་དེ་གལ་ཆེན་པོ་དེ་མེད་འགྲོ་སོང་། ཐུགས་སུ་དྲན་གྱི་འདུག་གཞན་མ་གཏོགས་ད་དམིགས་བསལ་དངོས་གནས་ད་འདི་ལ་འདི་འདྲ་བྱ་བ་ལ་འདི་འདྲ་བྱ་བ་མ་རེད། ཨ་ནི་ཅིག་ངས་ཕ་རན་སི་སྐད་ལ་ཤེས་ཀྱི་ཡོད་ན་ཁྱེད་རང་ཚོ་སྐད་སྒྱུར་ཅིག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 ་བཤད་ཐུབ་སོང་། ཨ་ནི་ཡིན་པའི་ནས་ད་ཅིག་འདི་བྱ་སྐད་ལོ་དེ་ཡིན་ས་ནས་ཨ་ནི། ཁ་སང་མ་གཞི་བོད་པ་ཁ་ཤས་དེ་གི་གྲུ་གཟིངས་ནང་ཡང་ཉལ་བསྡད་དང་ཨ་ནི་ཅིག་ཟམ་པའི་འོག་ལ་ཉལ་བསྡད་དང་བྷ་སི་ནང་ཉལ་བསྡད་དང་ཨ་ནི་བ་ཅིག་མང་པོ་ཡོད་ས་རེད། དེ་ཐུག་ག་འགྲོ་སོང་སོང་ད་དེ་ཅིག་ཡང་ཆུང་མ་ཁ་ཨ་ནི་ད་དེ་ནས་མདོར་ན་ཁྱེད་རང་ཚོས་ཅིག་གོ་ཤོད། ཁྱེད་རང་ཚོར་དེ་འདྲའི་ཉམས་མྱོང་བྱུང་བ་རེད། དེ་ཉམས་མྱོང་བྱུང་བ་ཡིན་དུས་ད་དེ་གའི་རྒྱ་གར་ལ་ཡོད་མཁན་དེ་ཚོ་ལ་ཚང་མ་འགྲེལ་བཤད་རྒྱག་དགོས་རེད། གལ་ཆེན་པོ་མེད་འགྲོ་བསམ་དྲན་འདུག་དེ་གའི་ནས་མིག་བཙུམ་གྱི་ཚུལ་ཡོང་། ཨ་ནི་ད་དེ་རེད་ཟེར་དུས་ཙང་ནས་ང་ལ་ཞུ་འདུག་བ། བྱས་ཙང་དང་པོ་ནས་ཁོ་རང་བསམ་བློ་བཏང་བྱས་ཡོང་ན་ཡག་པོ་རེད་མ་གཏོགས་དེ་ད་ཅིག་དངུལ་རེ་སྤྲད་འགྲོ་ས་འདུག་བསམ་ལམ་སང་ཕྱིན་བཞག་ལ་སྡོད་ནས་ཟིན་ས་ནས་ཕར་ཕར་འགྲོ་བ་ཚུར་ཚུར་འགྲོ་བ་དཀའ་ངལ་ཞིག་བྱས་དེ་ཡིན་ས་ནས་ད་དེའི་ཐོག་ནས་ཡང་ཅིག་བསྡད་ནས་ཟིན་ས་ད་འགྲོ་སྟངས་འགྲོ་ལུགས་འདུག་ད་ཨ་ནི་ཅིག་ག་འདྲ་རེད་འགྲོ་གི་འདུག་དེ་དང་པོ་ནས་བསམ་བཏང་ཐུབ་ན་ཡག་པོ་རེད་མ་གཏོགས་དེ་ནས་མིག་བཙུམ་བྱས་བལྟས་ན་འགྲོ་མི་འདུག་བསམ་འདུག་ད་གང་ལྟར། ག་རེ་ཡིན་ནའི་རེད། ད་ཁྱེད་རང་ཚང་མ་དེ་ལས་སླེབས་ཚར་སླེབས་ཚར་རེད། ཁྱེད་རང་ཚང་མ་ཅིག་མ་རེད། བྱ་བ་ལམ་འགྲོ་ཡོང་བ་དང་བ་ཅིག་ང་ཚོ་ད་གང་ཅིའི་ཆ་ནས་ཡིན་ནའི་ཁྱེད་རང་གནས་སྟངས་ཡིན་ནའི་ཚང་མ་ཡག་པོ་ཞིག་ཡོང་ཐུབ་ཡག་གི་ང་རང་གི་ནས་སྨོན་ལམ་ཕུལ་ཞུ། ཁྱེད་རང་ཚོ་ནས་ད་ཅིག་ང་རང་ནས་ཅིག་སེམས་ཤུགས་མ་ཆག་བྱས་ཅིག་ད་དཀའ་ངལ་མང་པོ་འཕྲད་རུང་དཔེར་ན་ང་རང་ཞིག་ཆ་བཞག་པ་ཡིན་ན་དང་པོ་རྒྱ་གར་ཡོང་དུས་ཙང་ནས། ད་རེས་ཞུ་ཅིག་རྒྱ་གར་ཀུ་ཤུའི་ལུང་པ་རེད་ཟེར། མ་གཞི་ཀུ་ཤུ་ཟེར་ཡ་འདི་རེད། ཀུ་ཤུ་ཟེར་ཡ་ད་གང་ལ་བས་ངས། ཀུ་ཤུའི་ལུང་པ་རེད་ཟེར་ཞུ་ཅི་རེད། རེ་བ་ཞུ་རྒྱ་ཟེར་རྒྱ་གར་ཡོང་བ་རེད། འགྲིག་རྒྱུ་རེད། ད་གཅིག་བྱས་གཅིག་གཅིག་བྱས་གཅིག་ཏུ་དཀའ་ངལ་ཞུ་ཚད་རེད། ད་ཅོ་ཅི་རེད། ད་མཚམས་མཚམས་འདི་འདྲ་བྱས་པ་ད་རྒྱ་གར་རེད་ཡ་ནོར་སོང་ཡ་འགྲོ། ད་དེ་འདི་སི་ལ་ནོར་འདུག་བསམ་བསམ་རེ་བྱེད་ཀྱི་འདུག་ད་ཡིན་ནའི་ད་ཡག་ཤོས་དེ་དཀའ་ངལ་མང་པོ་འཕྲད། དཀའ་ངལ་མང་པོ་འཕྲད་པ་དེར་བརྟེན་ད་ཉམས་མྱོང་རུ་བསགས་བྱས། ད་ད་བསམ་བློ་ཕར་ཅིག་ཕྱི་མིག་དང་བསམ་བློ་བཏང་དུས་ཙང་ནས། འགྲིག་འདུག་བསམ་བསམ་རུ་དྲན་གྱི་འདུག་ཨོ་ཡ་ད། དེ་ཡིན་དུས་ཙང་ནས་ཨ་ནི་ ཁྱེད་རང་ཚོ་དེ་ནང་བཞིན་རེད། ཅིག་དཀའ་ངལ་འདི་དཀའ་ངལ་ཡིན་པ་ལ་ཡང་ངོས་འཛིན་མ་བྱས་བྱས་བྱས་སོ་སོའི་ཅིག་སློབ་སྦྱོང་ཡོད་རེད། སློབ་སྦྱོང་ཐེབས་ཡག་གོ་སྐབས་རེ་ཞིག་པ་ཅིག་བསམ་བཏང་བྱས་དེ་འདྲ་ཕྱིན་པ་ཡིན་ན། འཛམ་བུ་གླིང་གི་ཅིག་མི་མང་ཆེ་ཅིག་ལ་ཅིག་གྲུབ་འབྲས་ཐོབ་པའི་མི་མང་ཆེ་ནི་ཅིག་དང་པོ་དཀའ་ངལ་ཅིག་འཕྲད་བྱས་དཀའ་ངལ་ལ་གདོང་ལེན་བྱས་ནས་དེ་ནས་ཡང་ལངས་ཡོང་དགོས་རྐྱང་རྐྱང་མ་གཏོགས་པའི་སྐྱིད་པོ་བྱས་བྱས་ཨ་ནི་ཕལ་ཆེར་ཡར་ལངས་ཡོང་མགྱོགས་པོ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ཙང་ང་རང་ཚོ་དེ་ལ་ཅིག་བྱས་བྱས་སེམས་ཤུགས་མ་ཆག་པ་བྱས་པ་ཡིན་ན། ཆོས་རྗེ་རྒྱལ་བ་རིན་པོ་ཆེ་གིས་ཅིག་ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དང་དེ་ཚོའི་ཐོག་ནས་དངོས་གནས་བྱས་ནས་ད་ཐུགས་ཁུར་བཞེས་ཀྱི་ཡོད་རེད། ཡང་ད་ནང་བཞིན་གྱི་སྤྱིར་བཏང་གི་བོད་རིགས་ལ་ཡང་དགའ་པོ་བྱེད་མཁན། སྐྱབས་བཅོལ་གཞན་དག་ལས་མི་འདྲ་འདོད་པ་བྱེད་མཁན་མང་པོ་ཞིག་ཡོང་གི་འདུག་ཁ་སང་ཁ་སང་མི་60་ཐམ་པ་ལ་ང་ཅིག་ཅིག་ཨིན་ཊར་བིའུ་མ་བྱས་ཅིག་ཐོབ་ཡོད་ཅེས་ཟེར། སྐད་ཆ་འདྲ་མི་འདུག་ག་འདུག་ལམ་འགྲོ་རྒྱུག་ཏུ་མཚམས་མཚམས་དེ་འདྲའི་རྒྱུག་གོ། འོ་ད་དེ་ཡིན་དུས་ཙང་ནས། ད་འདི་གདོང་ལེན་བྱ་གལ་ཆེ་ཤོས་རེད། ད་དེ་ནས་གལ་ཆེ་ཤོས་གཅིག་ཡིན་ང་ཚོ་ད་ཆོས་དང་རིག་གཞུང་ཟེར་ཡང་འདྲ་འདུག་ད་དེ་གི་དེ་ཡང་རྩ་བ་རུ་འདི་བོད་པའི་སྐད་ཡིག་རེད། བོད་པའི་སྐད་དང་ཡི་གེ་དེ། ད་བོད་པའི་སྐད་དང་ཡི་གེ་དེ་ཕྱི་རྒྱལ་ལུང་པའི་ནང་ལོགས་ལ་ཡང་མུ་མཐུད་འཛིན་སྐྱོང་སྤེལ་གསུམ་བྱས་ན་དཀའ་ངལ་འཕྲད་རེད་བསམ་གྱི་འདུག་ག་རེ་ཟེར་ན་ཕྱི་རྒྱལ་གྱི་ཁོར་ཡུག་དེ་ད་ཁོ་རིག་གཞུང་ཐ་དད། ལྟ་བ་ཐ་དད། ཨ་ནི་སྐད་ཡིག་ཐ་དད། ད་ག་རེ་ཡིན་མིན་ནས་ཐ་དད་རེད་བྱས། དེ་ནས་འདི་གཅིག་ནང་ལོགས་ལ་ཡང་ཨ་ནི་བོད་པའི་གི་ཅིག་སྲོལ་རྒྱུན་གྱི་ལྟ་བ་དང་བོད་པའི་གོམས་གཤིས་དང་ད་འདི་གའི་ནི་རྒྱུན་འཛིན་བྱེད་དགོས་ཡོད་ཟེར་ན། ཨ་ལ་ཁག་པོ་རེད་ཤག་ད་ཕྱོགས་གཅིག་ནས་ཁོ་རང་ཕ་རན་སི་གི་ལུང་པའི་འདི་ནང་སླེབས་ཚར་བ་ཡིན་དུས་ཡང་འདི་ནང་ཏོག་ཙམ་ཕར་མ་བསྟུན་ན་ཡང་ང་ཚོ་ཡང་ཅིག་འཚོ་བ་སྐྱེལ་ཡ་ལ་དཀའ་ལས་ཁག་པོ་ཆགས་རེད། ཅིག་མཁྲེགས་པོ་རེ་བྱས་བྱས་མཚམས་མཚམས་ཅིག་མཁྲེགས་པོ་ཞེ་པོ་བྱས་ཅིག་ཟུར་དུ་དོན་དག་བྱས་པ་ཡིན་ནའི་ད་ཕྱོགས་གཅིག་ནས་ཡག་པོ་སྐྱེལ་འདུག་ད་ཡང་མཚམས་མཚམས་ཡང་མཁྲེགས་པོ་ཏོག་ཙམ་མེད་ན་ཡང་སོ་སོའི་གི་ཆོས་དང་རིག་གཞུང་དེ་བརླག་སྐད་ཡིག་དེ་བརླག་དེ་འདྲ་བྱེད་དགོས། དེ་རིང་འདི་འདྲའི་གི་གང་ལྟར་ཅིག་སྙོམས་པོ་རུ་བྱེད་ཡ་དེ་ལ་ཡང་དཀའ་ལས་ཅིག་ང་ཚོ་སྦྱོང་བརྡར་དགོས་ཡ་ཅིག་སློབ་སྦྱོང་དགོས་ཡ་ཅིག་དེ་འདྲ་ཅིག་ཡིན་ས་རེད། མ་གཏོགས་པའི་དེ་ལས་སླ་པོ་ཅིག་གནས་སྟངས་ཆགས་མི་འདུག་ད་གང་ལྟར་ཡང་བོད་པའི་གི་སྐད་དང་ཡི་གེ་ཟེར་ཡ་དེ་བོད་པའི་ཆོས་སྦྱངས་ནས་དེ་དགོས་པ་རེད། བོད་པའི་གི་རིག་གཞུང་སྦྱངས་ནས་དེ་དགོས་པ་རེད། དེང་སང་ཅིག་ཕྱི་རྒྱལ་མི་རིགས་ད་ཅིག་ཕྱི་རྒྱལ་ནུབ་ཕྱོགས་པ་ཡིན་ན་རེད། ཤར་ཕྱོགས་པ་ཡིན་ན་རེད། རྒྱ་མི་ཡིན་ན་རེད། ད་བོད་ཡིག་སྦྱང་མཁན་མང་པོ་ཞིག་ཡོད་རེད། བོད་སྐད་དོ་སྣང་བྱེད་མཁན་མང་པོ་ཞིག་ཡོད་རེད། ཁོ་ཚོས་བོད་སྐད་ལ་ཡང་དོ་སྣང་བྱས་བོད་ཡིག་སྦྱང་དེ་འདྲ་བྱས་ཡོད་དུས་ཙང་མཚམས་མཚམས་ང་རང་ངོ་ཚ། ང་ཚོ་བོད་མི་བོད་པའི་སྐད་ལ་ཡང་དོ་སྣང་ག་ཚོད་ཅིག་ཡོང་ཐུབ་པ་རེད། ལྷག་པར་དུ་དེང་སང་ཅིག་བོད་པའི་གཞོན་སྐྱེས་དེ་རེད། བོད་པའི་སྐད་དང་ཡི་གེ་ལ་ཡང་ཁོ་ཚོས་དོ་སྣང་བྱས་པ་ནང་བཞིན་ཅིག་དོ་སྣང་བྱེད་ཐུབ་ཨ་རེད་བསམ་གྱི་འདུག་བྱས་ཙང་རྗེས་མ་ང་ཚོ་གཟབ་གཟབ་མ་བྱས་ན་བོད་པའི་སྐད་དང་ཡི་གེ་འདི་ཚོ་ཕར་ཕྱི་རྒྱལ་དང་ཨ་ནི་ཅིག་ནུབ་ཕྱོགས་པ་དེ་ཚོའི་རྩ་ནས་བསླབ་དགོས་ཡག་གི་ཉེན་ཁ་འདུག་དེ་ཡིན་དུས་ཙང་ནས་ད་གང་ལྟར་དེ་འདྲས་བྱས་བྱས་ད་གང་ལྟར་བོད་པའི་སྐད་དང་ཡི་གེ་འདི་རྒྱུན་འཛིན་བྱེད་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་ན་ཆོས་དང་རིག་གཞུང་གང་ག་ལོག་རེད། ད་ཡིན་དུས་ནས་གཙོ་ཆེ་ཤོས་འདི་མ་རྩ་འགྲོ་འདི་ཨ་ནི་བོད་པའི་སྐད་དང་ཡི་གེ་ཆགས་བསྡད་ཡོད་པ་ཡིན་ཙང་འདི་རང་ཚོས་རྒྱུན་འཛིན་བྱེད་ཡག་དེ་གལ་ཆེན་པོ་ཞིག་ཅིག་རེད་བསམ་གྱི་འདུག་ང་རང་ཚོར་ཆ་བཞག་པ་ཡིན་ན་ཡང་སྐད་ཡིག་མི་རིགས་འདྲ་མིན་གྱི་སྐད་ཡིག་འདྲ་མིན་ལ་ཡང་དོ་སྣང་ཡོད་མཁན་དང་སློབ་སྦྱོང་བྱེད་མཁན་ཡང་ཡོད་ཅིང་། ང་བོད་ལ་སླེབས་དུས་ཙང་ནས་ད་ཆུང་ཆུང་སྐབས་ལ་རེད། ཆུང་ཆུང་སྐབས་ལོ་8་9་བྱེད་སྐབས་ལ་ཡང་ABCD་རུ་ཏིས་བསླབས་རེད། ད་དེ་དུས་ཙང་ནས་ཕྱི་རྒྱལ་ཞོར་ཐོག་ཁོ་ཞེ་དྲག་བསྡད་མ་བཅུག་རེད། རྗེས་མ་ཞེ་དྲག་བསྡད་མ་བཅུག་བྱས་ཨ་ནི་ཁོ་སྐད་དེ་ཡག་པོ་ཞེ་དྲག་རང་ཨིན་ཇིའི་སྐད་རེད། ABCD་རུ་སྦྱངས་བྱས་དེ་འདྲས་བྱས་ཏེ་ཡང་ཁ་ཤོ་ཚང་དུ་ཆད། ད་དེའི་རྗེས་རྒྱ་སྐད་སྦྱངས་རེད། རྒྱ་སྐད་སྦྱང་དུས་ཙང་ནས་དེ་དུས་ཙང་ནས་རྒྱ་སྐད་བསླབ་མཁན་གྱི་རྒན་ལགས་དེ་ཚང་ལོ་གཞུང་གིས་མར་གྲ་སྒྲིག་བྱས་བྱས་བཏང་དགོས་པ་རེད། རྒན་ལགས་དེ་ཚང་ལོ་ད་ཡག་པོ་ཞུ་ཡོད། ད་དེ་རིང་སང་རྒྱ་སྐད་སྦྱང་དུས་སང་ངས་རྒྱ་སྐད་ཡག་པོ་སྦྱངས་ཡོད་མ་རེད། ག་རེ་ཟེར་ན། དང་པོ་ནས་ང་རང་ཡང་ཏིས་མི་ཏིས་ལེ་ལོ་ཆེན་པོ་རེད། ཨ་ནི་དེའི་སྒང་ལ་ཡང་ངའི་ཚིག་འདི་ངས་འདི་ཚོའི་ད་རྒྱ་སྐད་སྦྱངས་ན་གཅིག་རེད་གཉིས་རེད་ཅིག་ཡོད་རེད་པ། ད་སྡུག་པོ་རེད་ཟེར་ཚིག་དེ་ཡང་འདི་ཚོ་ད་མི་དེ་ང་ལ་རྒྱབ་སྐྱོར་རུ་ཆགས་ཤིང་ད་རྒྱ་སྐད་རང་ཤ་ཡག་པོ་ཤ་སྦྱངས་ཡོང་ད་ཡིན་གྱི་རེད། རྒྱ་གར་ལ་ཟེར་དུས་ཙང་ནས་མི་ཚེ་སློབ་སྦྱོང་ལ་གལ་ཆེ་ཡོང་བ་ཡར་རྒྱས་རུ་ཕྱིན་པའི་རྣམ་པ་རུ་འདུག་ད་གང་ལྟར་སྐད་ཡིག་ག་རེ་སྦྱངས་པ་ཡིན་ན་ཡང་ངའི་ལ་ཡང་དེ་ལ་ཡང་སྐད་ཡིག་དེ་ལ་ཡང་བརྩེ་བ་རུ་ཅིག་འདུག་གོ་རེད། མ་གཏོགས་སྐད་ཡིག་ཁོ་རང་དེ་ད་རྐང་རྐྱང་བཟོ་མ་རུང་ད་ཅིག་ཁོ་རང་དེ་ལ་ཡང་བརྩེ་བ་དང་དེ་ལ་ཡང་ཅིག་ག་ཚོད་རྒྱབ་ལྗོངས་ད་དེ་གི་དེ་གང་གང་མ་ཤེས་པ་ཅིག་ཐོག་ནས་ཅིག་སྐད་ཡིག་ཁོ་རང་པོ་སྐམ་སྐམ་རྐྱང་འདུག་སེ་སློབ་སྦྱོང་བྱས་བསྡད་པ་ཡིན་ན་ད་ཕལ་ཆེར་སློབ་སྦྱོང་ཐུབ་ཡག་ཁག་པོ་རེད། ད་སྐད་ཡིག་དེ་ལ་ཡང་བརྩེ་དུང་རུ་ཅིག་དགོས་ཀྱི་རེད། ཚོར་སྣང་རུ་ཅིག་ཟབ་མོ་ཅིག་སྐྱེ་དགོས་ཀྱི་རེད། ཚོར་སྣང་སྐྱེ་བ་ཡིན་ན་ཨ་ནི་སློབ་སྦྱོང་བྱེད་ཡག་ལ་ཡང་དཀའ་ངལ་ཞིག་ཀྱང་མེད་པའི་བཟོ་ཞིག་དེ་ཆགས་ཀྱི་འདུག་ངས་ཡིན་དུས་ཙང་འདི་རྒྱུ་མཚན་དེ་ཡང་ཚང་མས་དེ་ཐུགས་བཞག་རོགས་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་རྒྱུ་མཚན་གཅིག་ལ་ཡ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་དེ་ཆུང་དུས་ནས་བྱས་བྱས་ད་ལྟ་བར་དུ་དགུང་ལོ་80་གྲངས་ལ་བབས་པའི་བར་དུ་ལ་ཡ། ཨ་ནི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་དེ་དག་ལ་ཡ། ཨ་ནི་མཛད་འགན་བཞེས་བྱས། ཨ་ནི་སྐུ་ངལ་བརྒྱ་ཕྲག་སོང་བ་རེད། ད་ཅིག་ངའི་སྐད་ཆ་དེ་ཕལ་ཆེར་སྙན་ངག་སོགས་བྱ་རོགས་བྱ་རོགས་ཞིག་ཨ་ནི་ཅིག་སྐུ་ངལ་བརྒྱ་ཕྲག་མང་པོ་ཅིག་དེ་བཞེས་བྱས། ད་དེ་ཐོག་ནས་དབུ་ཁྲིད་ལམ་སྟོན་བླ་ན་མ་མཆིས་པ་མཛད་ཡོད་རེད། ད་དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་དེ་འདྲས་ཀྱི་ད་ཅིག་དབུ་ཁྲིད་བཟང་པོ་རུ་རེ་ཞིག་ཡོད་བསྡད་པ་དེ་ང་རང་ཚོ་ལ་ཅིག་མ་བརྗེད་པ་བྱས། ད་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། ད་སྤྱི་ཚོགས་ཟེར་མཁན་དེ་ཅིག་རྙོག་དྲ་ཡོད་བསྡད་པ་ཅིག་ཡིན་དགོས་རེད། ད་སྤྱི་ཚོགས་ག་འདྲ་ཞིག་ཡིན་ན་རྙོག་དྲ་ཡོད་པ་རེད་བ། ད་དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་རྙོག་དྲ་འདྲ་མི་འདྲ་ཡོང་བ་རེད། བསམ་བློ་གཏོང་ཚུལ་འདྲ་མི་འདྲ་ཡོང་བ་རེད། ལྷག་པར་དུ་དེང་སང་དུས་ཚོད་ལ་ཡ། ད་ཅིག་ག་རེ་ཟེར་ད་ཅིག་བསམ་བློ་བ་བསམ་བློ་བ་ད་ཅིག་འཇིག་རྟེན་ཅིག་མི་གཞན་དག་མ་བཤད་དེ་འདྲ་བཤད། ཨ་ནི་མི་གཞན་དག་མ་བསམ་དེ་འདྲ་བསམ་དེ་འདྲ་བཤད་དེ་ཡག་ལ་མ་སོ་དེ་འདྲ་ཅིག་བྱེད་འོ་ལ། ད་ང་ད་དེ་འདྲ་བཤད་དེ་འདྲ་བཤད་ཡོང་དུས་ས་ན་ཁོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མིན་དང་བསམ་ཚུལ་འདྲ་མིན་སྣ་ཚོགས་ཡོང་ཆོག་རེད། ད་དེ་ཕྱོགས་གཅིག་ནས་ཡོང་དགོས་ཡག་རེད་ཅིག་ཟེར་རེད། ད་ཡིན་པ་ཡིན་ན་ཡང་། སོ་སོ་སྒེར་གྱི་བསམ་ཚུལ་སོ་སོ་སྒེར་གྱི་བསམ་ཚུལ་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་རྩ་བ་བོར་ནས་རྒྱལ་ཁ་ལ་འཇུས་པའི་བཟོ་འདྲ་དེ་འདྲ་མ་ཆགས་པ་ཞིག་ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དབུ་ཁྲིད་ལམ་སྟོན་མཛད་པ་འདི་ང་ཚོའི་དུས་ནམ་ཡང་ད་ག་རེ་ཟེར་དེ་ཅིག་བསུབ་ཐབས་མེད་པའི་གི་ད་འདི་ཞིག་གི་གང་ལྟར་ཅིག་ལོ་རྒྱུས་རིང་མོ་ཟེར་ནའང་འདྲ་འདུག་གང་ལྟར་མཛད་རྗེས་དེ་འདྲ་ཅིག་ཡོད་བསྡད་པ་དེ་ང་ཚོ་ཚང་མས་ཀྱི་སེམས་ལ་མ་བརྗེད་པ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ད་རེས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་ཆོལ་ཁ། ང་ཚོའི་ཆོལ་ཁ་གསུམ་ཟེར་ཡ་དེ་ང་ཚོའི་ནམ་རྒྱུན་ཁ་ནས་ལབ་དུས་ཙང་ནས་ད་སྟབས་བདེ་པོར་བརྗོད་པ་རེད་དེ། ཡིན་པ་ནས་དངོས་གནས་དྲང་གནས་ཀྱི་ད་ཆོལ་ཁ་གསུམ་ཟེར་ཡ་དེ་ལོ་རྒྱུས་ཀྱི་བདེན་དཔང་བྱས་བྱས་ཁུངས་སྐྱེལ་བྱུང་ཟེར་ན་ད་ཡག་པོ་ཅིག་ང་ཚོ་བཤད་ཡ་ཡོད་མཁན་ཐེ་ཚོམ་རེད་ཤག་ངས་བསམ་བློ་འདི་དྲན་གྱི་འདུག་ང་ཚོ་འདི་སློབ་སྦྱོང་བྱེད་དགོས་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་འདུག་བསམ་གྱི་འདུག་མ་གཏོགས་བསྐལ་པ་སྔ་མོ་སྔ་མོ་དང་པོ་ཅིག་ཆོལ་ཁ་གསུམ་དང་པོ་ཅིག་དེའི་སྐབས་ལ་ཡ་ས་ཆའི་རྒྱ་ཁྱོན་ད་ལྟ་འདི་ཚོ་ག་འདྲས་ཡོད། ད་ལྟ་བཤད་བསྡད་ཡ་དེ་དང་དབུ་མ་དེ་བཤད་ཡ་དབུ་མ་དེ་མཐུན་གྱི་ཡོད་མེད་ད་བཤད་དགོས་རེད། ད་ཡིན་ན་དེ་དུས་ཐོག་ཟེར་ད་ག་ད་དེ་བཤད་མི་དགོས་བྱས། དེའི་ཐོག་ལ་ཡ་ཅིག་ཆོས་ལུགས། ང་ཚོ་བོད་གངས་ཅན་ལྗོངས་ལ་ཡ་སྤྱིར་བཏང་གི་ཅིག་ཆོས་བརྒྱུད། བླ་མ་རེ་དང་ཆོས་ལུགས་རེ་ཅིག་ག་ཚོད་རེད། བཤད་པ་ནང་བཞིན་གྱི་ད་དེ་དེ་བརྒྱུད་པ་མི་འདྲ་མི་འདྲ་མང་པོ་ཡོང་བསྡད་ཡོད་རེད། ད་ཡོངས་སུ་གྲགས་པ་ད་ལྟ་ཅིག་ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པ། ད་དེའི་སྒང་ད་དུང་ཅིག་ཇོ་ནང་དུ་ཐོས་པ་ཀྱང་དེ་བྱས་པའི་ཡོད་ད། ཁ་ཤས་ཆགས་འདུག་བ། ད་གང་ལྟར་ག་རེ་ཡིན་ནའི་དེ་ག་དེ་ཚང་མ་ལོ་ག་ཤོ་ཡ་ཅིག་ད་གཞི་རྩའི་ཆ་ནས་ཚང་མ་ལོ་ཅིག་ཚང་མ་ལོ་གཅིག་པ་རེད། ལྟ་བ་སྒོམ་པ་སྤྱོད་པ་གང་ག་ལོ་གཅིག་པ་རེད། སངས་རྒྱས་ཀྱི་བསྟན་པ་ཡིན་ན་གཅིག་པ་རེད། གཅིག་པ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ད་ང་ཚོ་ཁྱད་པར་ཞེ་པོ་ཅིག་ཡོད་མ་རེད། ད་དེའི་ཐོག་ལ་ཡང་ཅིག་ཆོས་ལུགས། ང་ཚོ་བོད་གངས་ཅན་ལྗོངས་ལ་ཡང་སྤྱིར་བཏང་གི་ཅིག་ཆོས་བརྒྱུད་བླ་མ་རེ་ལ་ཆོས་ལུགས་རེ་ཅིག་ག་རེ་ཟེར་རེད། བཤད་པ་ནང་བཞིན་གྱི་ད་དེ་དེར་བརྒྱུད་པ་མི་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། ད་ཡོངས་སུ་གྲགས་པ་ད་ལྟ་ཅིག་ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པ་ད་དེའི་སྒང་ད་དུང་ཅིག་ཇོ་ནང་དུ་ཐོས་པ་ཀྱང་དེ་འདྲ་བྱས་པ་ཡིན་ད། ཁ་ཤས་ཆགས་འདུག་བ། ད་གང་ལྟར་ག་རེ་ཡིན་ནའི་དེ་ག་དེ་ཚང་མ་ལོ་ག་ཤོ་ཡ་ཅིག་ད་གཞི་རྩའི་ཆ་ནས་ཚང་མ་ལོ་ཅིག་ཚང་མ་ལོ་གཅིག་པ་རེད། ལྟ་བ་སྒོམ་པ་སྤྱོད་པ་གང་ག་ལོ་གཅིག་པ་རེད། སངས་རྒྱས་ཀྱི་བསྟན་པ་ཡིན་ན་གཅིག་པ་རེད། གཅིག་པ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ད་ང་ཚོ་ཁྱད་པར་ཞེ་པོ་ཅིག་ཡོད་མ་རེད། ཏོག་ཙམ་ཁྱད་པར་ནི་ཅིག་ཆོས་བརྒྱུད་གཅིག་པ་དཔེར་ན་ད་ཅིག་ཆོས་བརྒྱུད་གཅིག་ཡིན་ན་ཡང་ནང་ཕན་ཚུན་ལ་ཡང་ཅིག་དགོན་པ་སོ་སོའི་གི་ཅིག་ཕྱག་ལེན་བྱེད་སྟངས་མི་འདྲ། ཅིག་སྔགས་པ་དེ་ཚོ་རྡོ་རྗེ་དྲིལ་བུ་བྱེད་དུས་ཙང་རྡོ་རྗེ་དྲིལ་བུ་གང་ན་འདུག་མ་རེད། རྡོ་རྗེ་དྲིལ་བུ་ཁ་ཤས་རྡོ་རྗེ་གཡས་ལ་བཞག་ཁ་ཤས་རྡོ་རྗེ་གཡོན་ལ་བཞག་དེ་འདྲ་བྱེད་དགོས་པ་རེད། དེ་ཡིན་དུས་ཙང་ད་འདྲ་མི་འདྲ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོང་གི་རེད་བ། མི་སོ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 ་ནས་ཅིག་ཏོག་ཙམ་ཏོག་ཙམ་མི་འདྲ་མི་འདྲ་ཡོད་པ་རེད། དེ་ཡིན་དུས་ཙང་ནས། ད་དེ་རིང་དེ་ཁྱད་པར་ཡོད་པ་ཙམ་ཁྱད་པར་ཅུང་ཟད་ཡོད་པ་ཙམ་ཞིག་གིས་ད་དེ་ཞེ་པོ་ཅིག་ཁྱད་པར་ཆེན་པོ་ཡོད་པ་རེད་བསམ་ན་འདུག་ཅིག་ད་གང་ལྟར་དེ་ཞེ་པོ་ཅིག་ཆགས་སྡང་བྱས་བྱས་དེ་ཆོས་ལུགས་ཕན་ཚུན་བར་དུ་ཆགས་སྡང་བྱས། ཆོས་ལུགས་ཕན་ཚུན་བར་དུ་ལ་ཡ་ཨ་ནི་ད་ཅིག་ངའི་ཆོས་ལུགས་དང་ཁོའི་ཆོས་ལུགས་བྱས། ངའི་ཆོས་ལུགས་དེ་བཟང་ང་དེ་འདྲ་བྱས་ན་དེ་བྱས་ཡང་བཟང་ཡང་ན་ད་ནི་ཅིག་བསྟན་པ་འཇིག་པའི་རྒྱུ་རུ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་གིས་དེ་བྱས་པ་རེད། སངས་རྒྱས་དང་ཨ་ནི་ད་བདུད། ད་སྡིག་པོ་ཆེ་ད་བདུད་ཟེར་བ་རེད། ད་བདུད་ཀྱི་རྒྱལ་པོ་ཟེར་ནས་ང་ལ་འདུག་ད་ལྟ་སངས་རྒྱས་དང་བདུད་ཀྱི་རྒྱལ་པོ་གཉིས་ཀྱིས་ད་ཚོ་ལྟད་མོའི་ནང་བཞིན་བཟོ་བ་རེད། སངས་རྒྱས་དགོངས་པ་རྫོགས་འགྲོ་བ་བྱེད་པའི་སྐབས་ལ་ཨ་ནི་བདུད་ཀྱི་རྒྱལ་པོ་ཁོ་ཡོང་བྱས། ད་ཁོ་རང་གི་རེ་བ་ལ་ཨ་ནི་སངས་རྒྱས་ཀྱི་འཛམ་བུ་གླིང་བཞུགས་ཡ་ཡོང་འདུག་ཁོ་རང་རེ་བ་ཨ་ནི་སངས་རྒྱས་འཛམ་བུ་གླིང་བཞུགས་ན་ཁོའི་ལས་ཀ་ཤོར་འདུག་བྱས་ཙང་ཁོས་སངས་རྒྱས་ལ་ད་ཁྱེད་རང་ད་འདི་སོང་ད་དཔེ་བཀའ་ཆོས་དེ་གནང་ཙང་ད་འདི་མཛད་པ་འཕྲིན་ལས་ནི་བསྐྱངས་ཙང་ད་ཕེབས་རོགས་གྱིས། ད་བཞུགས་མ་རེད། ད་འདུག་བ་བཞུགས་དགོས། ལབ་དུས་ཙང་ནས་ད་ཞུ་དུས་ཙང་ནས་ད་རེ་དུས་ཙང་འདི་འདྲའི་བྱས་བྱས་ཁ་ཚོན་གསལ་ཤོས་ལན་གཅིག་སྐད་ལ་མ་སོང་བཀའ་མོལ་གནང་ཞིག་འཇོག་རེད། དེའི་ནང་ལ་ད་ཅིག་མ་འོངས་པ་ལ་བསྟན་པ་འཇིག་གི་ད་ཅིག་བསྟན་པ་འདི་མུ་མཐུད་དུ་གནས་ཀྱི་རེད། ང་མ་བསྡད་ནས་བསྟན་པ་གནས་ཀྱི་རེད། བསྟན་པ་གནས་ན་ངས་ད་བོད་ཀྱི་བདུད་ཀྱི་རྒྱལ་པོ་བོད་ཀྱི་ནི་རེད། ག་ཚོད་ཅིག་བར་ཆད་དེ་བཟོས་བྱས་བསྟན་པ་འཇིག་པར་བྱེད་ཀྱི་ཡིན། ད་དེ་དེ་མང་མང་བཀའ་མོལ་མང་པོ་བྱས་པ་རེད། ད་མཐའ་མ་མཐའ་མ་དེ་ལ་ཡང་བདུད་ཀྱི་རྒྱལ་པོ་དེ་གིས་ག་རེ་ལབ་འདུག་ཟེར་ན། ད་ཁྱོད་རང་གི་བསྟན་པ་འཛིན་མཁན་དེ་འདྲའི་ནང་ལོགས་ལ་ཡང་ངའི་གི་ད་སྤྲུལ་པ་དེ་འདྲ་བཏང་བྱས། བསྟན་པ་འཛིན་མཁན་ཡིན་མདོག་མདོག་བྱས། ད་ཡིན་ནའི་བྱེད་རྒྱུ་དེ་ནང་ལོགས་ལ་དཀྲུག་ཤིང་རྒྱག་བྱས། ཁོའི་བསྟན་པ་དང་ངའི་བསྟན་པ་ཟེར་ནས་དཀྲུག་ཤིང་རྒྱབ་དེ་འདྲས་བྱས་ནས་ཁྱོད་རང་བསྟན་པ་ཏག་ཏག་བཟོ་བྱས་ཡིན། དེ་སངས་རྒྱས་འདུག་ཟེར་ལབ་པ། ད་ཚང་མ་འདི་ལ་སངས་རྒྱས་སྤྱན་ཆབ་ཤོར་བྱས་མ་གཏོགས་ཅིག་གཞན་དག་གིས་གསུང་ཡ་མེད་པས་ཟེར་དེ་འདྲས་ལ་ཆགས་ཤག་བྱས་ཙང་སངས་རྒྱས་ཀྱི་བསྟན་པ་འདི། སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་འདི། བསྟན་པ་འཛིན་མཁན། ནང་པ་སངས་རྒྱས་པ་ནང་ཕན་ཚུན་རྩོད་པ་རྒྱབ། འཁྲུག་པ་རྒྱབ། དེ་ནི་འཇིག་འགྲོ་གི་རེད། ལུང་བསྟན་ལུང་དུ་སོང་། བྱས་ཙང་ང་ཚོ་རྩོད་པ་རྒྱག་རེས་བྱང་ཙམ་ཞུ་ཞིག་ང་ཚོ་འཁྲུག་པ་རྒྱག་སོ་སོ་ཉི་མ་གཅིག་ལ་ཡང་བསྟན་པ་བཤིག་མཁན་ཆགས་འགྲོ་ཡ་ཉེན་ཁ་ཡོད། སོ་སོའི་རྐྱེན་བྱས་བསྟན་པ་འཇིག་ཡག་གི་ཉེན་ཁ་ཡོད། དེ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ད་ཅིག་ཆོས་ལུགས་ནང་ལ་ཚོ་ཅིག་སྤྱིར་བཏང་ལ་ཚོ་སུ། ད་དོན་དག་ཚང་མ་ལ་ད་གཅིག་པ་བཤད་དེ་བྱམས་སྙིང་རྗེ་གཅིག་པ་བཤད་དེ་ལྟ་སྒོམ་སྤྱོད་གསུམ་གཅིག་པ་བཤད་དེ། བཤད་སྟངས་དེ་ཚོ་མི་འདྲ་བཤད། བཤད་སྟངས་དེ་ཚོ་མི་འདྲ་བཤད་ཁྱད་པར་ཞིག་བཤད་རྒྱུ་གི་བྱམས་སྙིང་རྗེ་བཤད་ཡིན་ན་ཡང་འཁྲུག་པ་རྒྱག་རེད། ཨ་ཅག་ཆོག་གི། དེ་ཡིན་དུས་ཙང་ནས་ད་དེ་ཚང་མས་ཐུགས་བཞག་པ་ད་གལ་ཆེ་ཞུ་གལ་སོང་ད་ངས་མང་པོ་བཞག་ཞུ་མེད། དེ་དང་དུས་ཚོད་དེ་ལ་ཆེ་བ་ཞུ་ཅང་ག་གི་དེ་ཡང་ཡང་ནང་ལོགས་བཅུ་ག་ལ་དུས་ཚོད་ཞུ་ཞིག་གོ་བ་ཡིན་ད། ངས་རྒྱལ་གྱི་ཐོ་ཡ་རང་ལ་ཅིག་བཅུ་ག་དེ་ངས་མ་ཡ་ད་ཕལ་ཆེར་བོད་རང་བཙན་ཐོབ་ཐོབ་མ་ཐོབ་ན་ཅིག་བོད་པ་དེ་ཡང་ནང་ལོགས་བཅུག་ཚར་ཡོད་ས་མ་རེད། ད་དེ་ཡིན་སོ་བྱས། ད་ད་རིང་ནི་ ཕ་རན་སི་ལ་ཡང་ལོ་ང་ཐེངས་དང་པོ་འདུག་བྱས། མ་འོངས་པར་ཡང་ཕ་རན་སི་ནང་ལོགས་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་སྐད་ཡིག་སྲུང་སྐྱོབ་བྱ་ཐོག་ལ་ཡང་སོ་སོ་ནས་བསམ་འཆར་འཆར་གཞི་ཁ་ཤས་ཡོད། ཨ་ཡིན་ན་ད་ཤུགས་ག་ཚོད་འདུག་གང་ལྟར་བྱས་ནས་ཨ་ནི་ད་རིང་ཐེངས་དང་པོ་རུ་བྱས། མ་འོངས་པ་ལ་ཡང་ཡང་ནས་ཡང་དུ་ཡོང་ཐུབ་ཡ་ཨ་ནི་རེ་བ་རུ་ཞུ་གི་ཡོད། ཨ་ནི་ཡིན་དུས་ས་ནས་ད་རེས་ཁྱེད་རང་ཚོ་མི་མང་པོ་ཅིག་ཨ་ནི་ད་གང་ལྟར་ཅིག་ཁྱེད་རང་ཚོ་དེ་ཡོང་ཡ་ལ་ཡང་དཀའ་ངལ་མང་པོ་ཞིག་ཡོད་རེད། ཡིན་ནའི་དཀའ་ངལ་ལ་ཡང་འཛེམ་མེད་བྱས་བྱས་དེ་ཕེབས་ཏེ་སྙིང་ཐག་པ་ནས་དགའ་པོ་བྱུང་ཞུ་ཡ་ཅིག་དང་། ད་གིན་གོང་དུ་ཞུས་པ་ནང་བཞིན་ཁྱེད་རང་ཚང་མ་ལ་ཡང་ཅིག་དེ་གང་ཞུ་ལ་འཚོ་བ་སྐྱེལ་ཡ་ལ་ཡང་ཅིག་དཀའ་ངལ་མེད་པ་དང་། ང་ནང་བཞིན་ཕྱོགས་གང་ཅིའི་ཐོག་ལ་ཡང་ཅིག་ཤེས་བྱ་ཏིག་ཏིག་འགྲོ་ཐུབ་པ།